བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་དང་འབྲེལ་བའི་ཐད་ལ། རྒྱ་ནག་གཞུང་གིས་ལོ་རྒྱུས་འཁྱོག་བཤད་ཀྱི་གློག་བརྙན་དང་རྩོམ་ཡིག་ཆེད་བཟོ་བྱས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་དུ་སྤེལ་བཞིན་ཡོད་པ་འདི་དག་དོན་དངོས་ཀྱི་ལོ་རྒྱུས་ཡིག་ཚགས་དང་མཐུན་གྱི་མེད་པ་རེད། གོང་གི་གནས་ཚུལ་དང་འབྲེལ་རྩོམ་པ་པོ་བསོད་ནམས་རྡོ་རྗེ་ལགས་ཀྱིས་བརྩམས་གནང་བའི་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ངོས་འཛིན་དང་གསེར་ཁྲི་མངའ་གསོལ་གྱི་བྱུང་རབས་ཤེལ་དཀར་ཕྲེང་བ་ཞེས་པའི་དེབ་ཅིག་དེ་རིང་སྤྱི་ཟླ་2་པའི་ཚེས་21་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་དབུ་འབྱེད་གནང་ཡོད་པ་མ་ཟད། དེབ་འདིའི་ནང་༸གོང་ས་མཆོག་གསེར་ཁྲི་མངའ་གསོལ་དང་ཡང་སྲིད་ངོས་འཛིན་ཇི་ལྟར་བྱེད་ཕྱོགས་སོགས་ཀྱི་ཐད་ལ་བྲིས་གནང་བ་ཞིག་ཡིན་པ་རེད་འདུག། དེ་རིང་ངས་ཀྱིས་བྲིས་པ་འདི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་འདི་གསེར་ཁྲི་མངའ་གསོལ་དང་ཡང་སྲིད་ངོས་འཛིན་བྱས་པ་འདི། དེ་ད་དུས་རབས་འདི་རྒྱ་ནག་གོ་མིན་ཏང་གི་སྐབས་ལ་རེད། དེའི་སྐབས་ལ་བྱུང་བའི་འདི་རྒྱ་ནག་གུང་ཁྲན་ཏང་གིས་མུ་མཐུད་ནས་ད་གང་ཟག་འདི་བྱས་བྱས་རྡོག་རྡོག་འདི་རྒྱ་ནག་གིས་ག་རེ་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད་ཟེར་ན། སྐུ་ཕྲེང་14་པ་འདི་སྔོན་མ་བོད་ས་གནས་སྲིད་གཞུང་གིས་ཀྲུང་དབྱང་ལ་ཡ་གསེར་བུམ་དཀྲུག་མི་དགོས་པའི་ཆོག་མཆན་ཞུས། ཀྲུང་དབྱང་གི་ད་བོད་སོག་ལས་ཁུངས་ཀྱི་ཚོགས་གཙོ་ཝུ་ཀྲུང་ཤིན་ལྷ་སར་ཡོང་། ལྷ་སར་ཡོང་ནས་བྱིས་པ་ཁྱེའུ་ལྷ་མོ་དོན་གྲུབ་ལ་འདུག་བལྟས། དེ་བལྟས་ནས་གཅིག་ཁོ་རང་བྱིས་པ་དེ་གཞན་དག་དང་མ་འདྲ་ཡ་རེ་ཞིག་འདུག། དེ་ཡིན་དུས་ཙམ་པ་ཀྲུང་དབྱང་ལ་སྙན་སེང་ཞུས་ནས་གསེར་བུམ་དཀྲུག་མི་དགོས་པའི་ཐོག་ནས་སྐབས་དེའི་རྒྱ་ནག་གིས་ད་ཏཱ་ལའི་བླ་མ་སྐུ་ཕྲེང་14་པའི་ཁྲིམས་མཐུན་གྱི་ངོས་འཛིན་ཆོག་པའི་ཆོག་མཆན་སྤྲད་པ་ཡིན། ཡིག་ཆ་ཞིག་ཡོད་རེད། དེའི་བརྒྱུད་རིམ་དེ་བྱས་བྱས་ད་ལྟ་ག་རེ་ཟེར་དགོས་རེད་ཟེར་ན། སྐུ་ཕྲེང་15་པ་དེ་ཡང་གཅིག་ངེས་པར་དུ་རྒྱ་ནག་རྒྱལ་ནང་ལ་འཁྲུངས་དགོས་ཡོད་པ། སྔར་སྲོལ་ཟེར་ན་ད་ཡང་འདི་ངས་བཤད་པའི་གི་བརྒྱུད་རིམ་འདི་ག་འདི་སྔོན་མ་དེ་འདྲ་བྱུང་བ་རེད། བྱུང་བའི་ནང་བཞིན་ད་ག་ནང་བཞིན་ད་ལྟ་ཡང་མ་འོངས་པའི་སྐུ་ཕྲེང་14་དེ་ད་ག་རང་15་པ་ད་ག་རང་བྱེད་དགོས་ཡོད། དེ་བྱས་བྱས་ད་གྲ་སྒྲིག་བྱེད་ཀྱི་ཡོད་རེད། ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་འདྲ་སེ་གཅིག་བྱས་ཡོང་དུས་ཙམ་པ། དེའི་ཐོག་ལ་ད་ཅིག་གོ་དངོས་ཡོད་ཀྱི་གནས་སྟངས་ཅིག་བྱུང་ཡོད་པས་ན་སྐབས་དང་དུས་རེད། ང་རང་ཚོ་ག་སོ་ར་བོད་ཅིག་ག་སོ་ར་དབང་ཐང་ཆེ་གི་རྒྱལ་ཁབ་དེ་བྱས་པར་ཡང་དབང་ཐང་ཆུང་ངུའི་སྒང་ལ་ཤོར་བ་འདྲ་ཅིག་འདྲ་མ་འདྲ་བྱུང་བ་རེད། སྐབས་དེ་དུས་བོད་ཀྱི་གནས་སྟངས་དེ་འདྲ་བྱུང་བ་རེད། ད་དེ་འདྲ་ཅིག་ལ་རྒྱ་མིའི་བཤད་སྟངས་དེ་ཚོ་ཅིག་བྱས་ན་སྐབས་དེ་དུས་ཡོང་སྲིད་ཀྱི་རེད་བསམ་པ་རེད། ད་ང་རང་ད་ཡིན་པས་ན་ཡིག་ཆ་སྔོག་ཡིག་ཆ་སྔོག་ཡིག་ཆ་མང་པོ་ཞིག་སྔོག་དུས་སྐབས་དེ་དུས་ཀྱི་རྒྱ་ནག་གིས་ཕར་ཚུར་བཏང་པའི་ཏར་འཕྲིན། དེ་འདྲ་ད་ཅིག་ད་ད་ལྟ་སྐབས་དེ་དུས་ཀྱི་ད་ཡིག་ཆ་མང་པོ་ཅིག་རྒྱ་ནག་རང་ནས་བཏོན་པའི་ཡིག་ཚགས། རྒྱ་ནག་རང་ནས་ངོས་ལེན་ཡོད་པའི་ཡིག་ཚགས་ལྟ་དུས་ཙམ་པ་དེ་ཞིབ་འཇུག་འདི་གོང་དུ་རྒྱ་ནག་གིས་བཤད་པ་འདི་མ་ཞིབ་ཕྲའི་ཐོག་ནས་བལྟས་ཡོང་དུས་ཙམ་པ་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག། ག་རེ་ཟེར་ན། ད་འདི་དེབ་དེ་ནང་ཞིབ་ཕྲ་ཡོད་རེད། རྒྱ་ནག་གིས་དེ་བཤད་ཀྱི་འདུག། ཡིན་པས་ནས་ད་དུས་ཚེས་གྲངས་དེ་འདྲས་ཀྱི་ཐོག་ནས་བྱས་བྱས་ད་རྡོག་རྡོག་དེ་དེབ་དེ་རྒྱ་ནག་ནས་གོང་དུ་ཞུས་པའི་སྐུ་ཕྲེང་14་པ་ཁྲིམས་མཐུན་ཡིན་པ་དང་དེ་བྱས་པའི་དེ་རྒྱ་ནག་གཞུང་གིས་བཤད་པ་དེ་ཏག་ཏག་བསྡད་ཀྱི་མི་འདུག། རྒྱ་ནག་རང་གི་ཡིག་ཆའི་ཐོག་ནས་དགག་པ་བསྒྲུབས་པ་དེ་གཙོ་དོན་བྱས་པ་རེད། ཡང་ད་རེས་ཀྱི་དཔེ་དེབ་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་པ་དང་། གསེར་ཁྲི་མངའ་གསོལ་ཞུས་ཏེ་མི་ལོ་85་ཧྲིལ་པོ་འཁོར་བ། ལྷག་པར་དུ་བོད་ཀྱི་ཆོས་སྲིད་གཉིས་ཀྱི་ཐུགས་འགན་གཙང་བཞེས་མཛད་ནས་མི་ལོ་75་འཁོར་བ་བཅས་དུས་བཟང་གསུམ་འཛོམས་འཁེལ་གྱི་ཡོད་པ་རེད་འདུག། ད་སང་ཉིན་གསེར་ཁྲི་མངའ་གསོལ་ཞུས་ནས་ལོ་85་འཁེལ་བའི་དུས་ཚོད་འདི་འདྲའི་ཅིག་བཟང་པོ་ཅིག་ལ་ངས་དེང་གི་ཞུས་པ་ནང་བཞིན་ཡིན། སྔོན་མ་རྒྱལ་བ་རིན་པོ་ཆེ་སྤྱི་ལོ་1940་ཟླ་བ་2་པའི་ཚེས་པ་21་ལ་ནོར་བུ་གླིང་ག་ནས་ཡར་རྩེ་ཕོ་བྲང་ལ་ཕེབས། ཚེས་པ་22་ལ་གསེར་ཁྲི་མངའ་གསོལ་ཞུས་པ་ནང་བཞིན་དེ་རིང་ཡང་ད་བཟང་པོ་ཞེ་པོ་ཅིག་ལ་རྒྱལ་བ་རིན་པོ་ཆེ་ཅིག་ད་ང་རང་ཚོ་ལྷོ་ཕྱོགས་གཞིས་སྒར་ལ་ཕེབས་བྱས་ད་རང་ཁ་སང་གནམ་གཤིས་འདི་འདྲ་བྱས་ན་ད་གནམ་གྲུ་བབས་ཐུབ་ཀྱི་ཨ་ཡོད་བསམ་བསམ་ར་ཞིག་འདུག་བ། ཡིན་པས་ནས་ད་དེ་རིང་ང་རང་ཚོ་དེ་རྡ་རམ་ས་ལ་བསྡད་ཉན་གྱི་རེད། ཉིན་མོ་འདི་འདྲས་ཤར། གནམ་གཤིས་ཡག་པོ་འདི་འདྲས་བྱས། ཚ་སོབ་སོབ་ཅིག་ལ་རྒྱལ་བ་རིན་པོ་ཆེ་ཡར་བཞུགས་སྒར་ལ་ཕེབས་སོང་བ། སང་ཉིན་གསེར་ཁྲི་མངའ་གསོལ་གྱི་དུས་ཚོད་ཁྱད་པར་འདི་འདྲས་ཞིག་རེད། འདི་དུས་ཚོད་འདི་དངོས་གནས་ཁོ་རང་ང་རང་ཚོ་ལོ་རྒྱུས་ཐོག་ནས་རྗེས་དྲན་ཞུ་དགོས་ཡ། སྲུང་བརྩི་ཞུ་དགོས་ཡ། འོ་འདི་འདྲས་ཅིག་བྱས་བྱས་དེ་རིང་ཡང་དེ་མ་གྲུབ་ལྷུན་གྲུབ་འདི་འདྲས་བྱུང་སོང་། གཞན་ཡང་ད་རེས་ཀྱི་དེབ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བརྙན་ཐུང་ཐོག་ནས་དེབ་འདི་ལོ་རྒྱུས་ཀྱི་དཔང་པོ་ཞིག་དང་མ་འོངས་པར་སྐད་རིགས་གཞན་ཐོག་བསྒྱུར་ནས་མི་མང་པོ་ལྟ་ཀློག་བྱ་ཐུབ་པ་བཟོ་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་བ་དང་། ཡང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ཀྱང་༸གོང་ས་མཆོག་གི་མཛད་རྗེས་ཁག་དྲན་གསོ་དང་འདས་པའི་ལོའི་ནང་དེབ་བྲིས་མཁན་མང་པོ་ཡོང་གི་ཡོད་པ་སོགས་གསུངས་གནང་སོང་ལ། རྩོམ་པ་པོས་ཀྱང་༸གོང་ས་མཆོག་ངོས་འཛིན་ཞུས་པའི་ཡིག་ཆ་ཚད་ལྡན་མང་པོ་ཞིག་ལ་ལྟ་ཀློག་དང་། རྒྱ་ནག་གཞུང་ནས་འཁྱོག་བཤད་ཀྱི་རྩོམ་ཡིག་ཁག་དང་ཐེ་ཝན་གཞུང་གི་རྒྱལ་ཁབ་ལོ་རྒྱུས་ཀྱི་ཡིག་ཚགས་སོགས། ཡིག་ཆ་ཤོག་གྲངས་14000་བརྒལ་བ་ལྟ་ཀློག་གཞི་རྩར་བྱས་དངོས་ཡོད་ཀྱི་གནས་ཚུལ་བཀོད་པའི་ལོ་རྒྱུས་ཁུངས་ལྡན་ཞིག་ཡིན་པ་རེད་འདུག།